ཚོགས་གཙོ་གི་རྒྱ་རི་ཐར་འགྲམ་པ་ལ་བཞུགས་རེ་ཡོད་མ་རེད་ཡོང་དེ། སྐབས་དེ་དུས་ཙམ་པ་འདི་ལག་ཐོག་ཁ་པར་ནང་ལ་ཡང་ད་མ་འདྲ་ཅིག་བྱུང་སོང་ང་། དེའི་མ་བྱན་ཅིག་གིས་སྤེན་པ་ཚེ་རིང་ཨ་ནི་སྒལ་པ་ལ་འཁྱེར་ནས། ཕ་གི་ད་ལྟ་གི་སྐུ་ངོ་ཁྲིམས་ཞིབ་པའི་གི་ཁྲིམས་དྲུང་གི་ནང་ལ་ཡང་བསྐྱལ་འདུག་ག། ད་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་རེད་པས་བྱས་ཏེ་ངའི་ཚོར་བ་ལ་འདི་ལབ་ནི་ངས་ད་ལྟ་ངས་ག་འདྲས་ཞུ་གི་ཡོད་ཟེར་ན། དེའི་སྐབས་དེ་དུས་ད་ལྟ་ང་ཚོའི་ནང་སྲིད་བཀའ་བློན་ཁོ་ལ་ཚང་སྐུ་ངོ་བསོད་ནམས་སྟོབས་རྒྱས་ཡོད་རེད། ད་ག་ནང་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་དེ་སྐུ་ངོ་ཁྲིམས་དྲུང་ཡོད་རེད། བྱས་ཙང་ངས་གསལ་པོ་བྱས་ནས་ཞུ། ངས་མཐོང་ནས་བཤད་ཀྱི་ཡོད་མ་གཏོགས་མ་མཐོང་པའི་གི་ངས་ཅིག་ནག་ཁུང་ནང་གི་སྐད་ཆ་བཤད་ཀྱི་མེད་ད། ད་གོང་ནས་ཀྱི་པཱ་ལགས་དེ་གི་གསུང་དུ་སྤྱི་བཏང་བ་རྙོག་དྲ་ཅན་གྱི་སྐད་ཆ་རེད། སྤྱི་བཏང་བ་2016་ལོ་འོས་བསྡུ་སྐབས་དེ་བ་ལ་དེ་རྙོག་དྲ་དེ་ཡོང་ཡོད་རེད། སྤེན་པ་ཚེ་རིང་གི་རྒྱ་རི་ཐར་ལ་འགྲམ་ལྕག་གཞུས་ཡོད་རེད་ཡོད་མ་རེད་ཟེར་ནས་ཀྱི་སྐབས་དེ་དུས་རྩོད་པ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། སྤྱི་བཏང་བ་ད་སྤེན་པ་ཚེ་རིང་གི་རྒྱ་རི་ཐར་ལ་འགྲམ་ལྕག་གཞུས་ཡོད་རེད་ཟེར་ནས་ཀྱི་སྐད་ཆ་བཤད་མཁན་དེ་སུ་རེད་ཟེར་བ་ཡིན་ན། གངས་སྐྱིད་ཀྱི་ཐབ་ཚང་ནང་ན་ཡོད་པ་གི་མ་བྱན་གཅིག་གི་སྐད་ཆ་དེ་འདྲ་ཞིག་བཤད་ཡོད་རེད། ཡིན་པ་ཡིན་ནའང་སྐབས་དེ་དུས་མི་མང་པོ་ཞིག་གིས་དོགས་པ་ཟ་ཡོད་རེད། དོགས་པ་ཟ་དགོས་ཡ་རྒྱུ་མཚན་གང་རེད་ཟེར་བ་ཡིན་ན། མ་བྱན་དེ་སྲིད་སྐྱོང་བློ་བཟང་སེང་གེ་གི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་ནས་རྒྱ་རི་ཐར་སྐབས་དེ་དུས་ཡོང་ནས་སྐད་ཆ་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན། ང་ལ་འགྲམ་ལྕག་གཞུས་མ་སོང་། ཁོ་འདྲ་བོ་ཡོད་པ་ཡིན་ན་འགྲམ་ལྕག་གཞུ་ཆོག་ཆོག་གི་དེ་འདྲ་མི་གཅིག་མ་རེད་ཟེར་ནས་ཁོ་རང་གསལ་བཤད་བྱས་ཡོད་རེད། དེ་འདྲ་ཡིན་པ་རྒྱུ་མཚན་ལ་བརྟེན་ནས་ད་ལྟ་གངས་སྐྱིད་ཀྱི་མ་བྱན་དེ་གིས་སྤེན་པ་ཚེ་རིང་གིས་རྒྱ་རི་ཐར་ལ་འགྲམ་ལྕག་གཞུས་ཡོད་རེད་ཟེར་གི་གནས་ཚུལ་དེ་བདེན་པ་མ་ཡིན་པ་ཆགས་ཡོད་རེད། ཡིན་པ་ཡིན་ནའང་ད་ལྟ་སྤོ་ལགས་ཀྱིས་དེ་འདྲ་གསུང་གི་འདུག་ཁོ་རང་གི་དངོས་སུ་མིག་གིས་མཐོང་ནས་སྐད་ཆ་བཤད་ཀྱི་ཡོད། སྤེན་པ་ཚེ་རིང་གིས་རྒྱ་རི་ཐར་ལ་འགྲམ་ལྕག་གཞུས་པ་གི་དཔང་རྟགས་སུ་ཡོད་ཟེར་བ་ཡིན་ན། ཕོ་ལྷ་ཚང་བསོད་ནམས་སྟོབས་རྒྱལ་དང་། དེ་ནས་ཁྲིམས་དྲུང་བཀྲ་ཤིས་རྒྱ་མཚོ་གཉིས་ཆ་ཡོད་ཟེར་གྱི་འདུག་ཡིན་པ་ཡིན་ནའང་ཁྲིམས་དྲུང་བཀྲ་ཤིས་རྒྱ་མཚོ་དང་རྒྱ་རི་ཐར་གཉིས་ཆ་གཅིག་པ་རེད། གང་ཡིན་ཟེར་བ་ཡིན་ན་སྐད་ཆ་དྲང་མོ་རྩ་བ་ཉིད་ནས་བཤད་ཀྱི་མ་རེད། ད་ལྟ་ཁྲིམས་དྲུང་བཀྲ་ཤིས་རྒྱ་མཚོ་འདྲ་བོ་ཡིན་པ་ཡིན་ན། སྤེན་པ་ཚེ་རིང་དང་མཉམ་པོ་གི་ལོ་མང་པོ་གི་ཆབ་སྲིད་ནག་པོ་འཁྲབ་རོགས་དང་། ཁྲིམས་དྲུང་བཀྲ་ཤིས་རྒྱ་མཚོ་ལ་སྤྱི་བཏང་གི་ཁྲིམས་ཞིབ་ཁང་ནང་ལོགས་ནས་ཀྱི་ལས་ཀ་རག་དགོས་ཡ་དེ་ཡང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ལ་བརྟེན་ནས་ཀྱི་རག་པ་ཡིན་པ་དང་། ཁོ་རང་ཡིན་པ་ཡིན་ནའང་སྤེན་པ་ཚེ་རིང་ལ་བཀའ་དྲིན་འཇལ་ཡ་ཆེད་དུ། ད་སྲིད་སྐྱོང་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་བར་རོ་ནས་ཀྱི་ཁ་མཆུ་ལྷག་པའི་སྐབས་སུ། སྤེན་པ་ཚེ་རིང་དང་བློ་བཟང་སེང་གེ་བར་རོ་གི་ཁྲིམས་ཁང་ནང་ལོགས་རྙོག་དྲ་ལྷག་པའི་སྐབས་སུ། སྐབས་དེ་དུས་སྤེན་པ་ཚེ་རིང་ལ་ཁྲིམས་ཁང་ནང་ལོགས་ནས་ཀྱི་རྒྱལ་ཁ་ཐོབ་དགོས་ཡ་གི་གནད་འགག་གཙོ་བོ་གཅིག་དེ་ཁྲིམས་དྲུང་བཀྲ་ཤིས་རྒྱ་མཚོ་གིས་སྤེན་པ་ཚེ་རིང་ལ་རོགས་པ་བྱས་པའི་རྒྱུ་མཚན་དེ་རེད་ཟེར་གྱི་ཡོད་རེད། ལྷག་པར་དུ་གང་ཡིན་ཟེར་བ་ཡིན་ན། ཁྲིམས་དྲུང་བཀྲ་ཤིས་རྒྱ་མཚོ་ཁོ་རང་ཡིན་པ་ཡིན་ན། ཁྲིམས་ཁང་གི་དྲུང་ཡིག་རེད། དྲུང་ཡིག་ཡིན་པ་ཙམ་ཞིག་མ་ཟད་ཁྲིམས་ཞིབ་པ་དེ་ཚོ་ལ་རྦད་དེ་འབྲེལ་བ་ཆེན་པོ་ཡོད་པ་དང་། དང་པོའི་ཆ་ནས་ཀྱི་ཁྲིམས་ཁང་ནང་ལོགས་ནས་ཀྱི་སྟངས་འཛིན་བྱེད་མཁན་དེ་ཁྲིམས་དྲུང་བཀྲ་ཤིས་རྒྱ་མཚོ་རེད་ཟེར་གྱི་ཡོད་རེད། གང་ཡིན་ཟེར་བ་ན་ཁྲིམས་ཞིབ་པ་དེ་ཚོ་ལ་རྩ་བ་ཉིད་ནས་ཀྱི་ཁྲིམས་ལུགས་ཀྱི་ཤེས་ཚད་མི་འདུག་ཟེར་གྱི་ཡོད་རེད། ཤེས་ཚད་མེད་པ་ཡང་བདེན་པ་རེད། ཤེས་ཚད་མེད་པ་ཡང་བདེན་པ་རེད། སྤྱིར་བཏང་ཁྲིམས་ཞིབ་པ་དེ་ཚོས་མར་གནས་དབྱུང་བཏང་པའི་སྐབས་སུ། བཅའ་ཁྲིམས་དོན་ཚན་གང་ལ་གཞི་བཅོལ་ནས་ཀྱི་ཁོ་རང་ཚོས་མར་གནས་དབྱུང་གཏོང་དགོས་པ་དེ་ཤེས་ཀྱི་ཡོད་མ་རེད། མ་ཤེས་པའི་དཔང་རྟགས་འདི་རེད། སྤྱི་འཐུས་ལྷན་ཚོགས་ནས་ད་ལྟ་ལུང་འདྲེན་ཁྲིམས་དེ་བཅའ་ཁྲིམས་དོན་ཚན་63པའི་གི་ནང་གསེས་བཞི་པ་དེ་ལུང་འདྲེན་གནང་བ་རེད། དེ་འཕོ་འགྱུར་དང་འབྲེལ་བ་ཡོད་རེད་པས། ཁ་སང་ད་ལྟ་ཁོང་དྭགས་པོ་ནོར་བུ་ལགས། དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་འགྲེལ་བཤད་གནང་པའི་སྐབས་ལ་དེ་ཁྲིམས་ཞིབ་པ་ཚོའི་གི་ལོ་ཡུན་དང་འབྲེལ་བ་ཡོད་རེད་ཟེར་བཞིན་གསུངས་སོང་། རེད་རེད། དེ་ག་ས་དེ་འཕོ་འགྱུར་དང་འབྲེལ་བ་ཡོད་མ་རེད། དེ་དེ་རེད་བ། ག་སོ་རེད། བཅའ་ཁྲིམས་དོན་ཚན་63པ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་དེ་ག་སོ་རེད། ཁྲིམས་ཞིབ་པ་ཚོས་ཀྱི་ད་ཅིག་ག་རེ་ཟེར་རེད། ཐོབ་ཐང་འོས་ཆོས་ཨ་ནི་ལས་ཡུན་འདི་སྐོར་བཤད་བསྡད་པ་བ། དེ་མ་གཏོགས་འཕོ་འགྱུར་སྐོར་ལ་སྐད་ཆ་བཤད་ཀྱི་ཡོད་མ་རེད། གལ་སྲིད་འཕོ་འགྱུར་བཏང་དགོས་ན་ཁོང་ཚོ་དང་པོ་བཅའ་ཁྲིམས་དོན་ཚན་54སྒང་ལ་ཡར་ཕྱིན། ཚོགས་ཆུང་བཙུགས། ད་ཐ་ན་ཟམ་གདོང་རིན་པོ་ཆེ་ཡིན་པ་ཡིན་ནའང་ནོ་བེལ་རླུང་འཕྲིན་ཁང་ལ་ཡོང་ནས་གི་ད་ཁྲིམས་ཞིབ་པ་དེ་ཚོས་ཕུད་དགོས་པ་ཡིན་ན་བཅའ་ཁྲིམས་དོན་ཚན་63པ་གི་ནང་གསེས་བཞི་པ་དང་54པ་གཉིས་ཆ་ལ་གཞི་བཅོལ་དགོས་རེད། བཅའ་ཁྲིམས་དོན་ཚན་63པ་གི་ནང་གསེས་བཞི་པ་ནང་ལོགས་ནས་གི་སུ་རང་ཟེར་ཡ་ཡོད་རེད་ཟེར་ནས་གི་དེ་རྙོག་དྲ་ལངས་པའི་སྐབས་སུ་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ཁྲིམས་ཞིབ་པ་དེ་ཚོས་ཐ་ན་ཁོ་རང་ཚོས་ ཕུད་དགོས་པ་ཡིན་ན་བཅའ་ཁྲིམས་དོན་ཚན་ག་བ་གཞི་བཅོལ་གི་ཡོད་མེད་དེ་ཤེས་ཀྱི་ཡོད་མ་རེད། ཟམ་གདོང་རིན་པོ་ཆེ་གིས་གསུངས་འདིར། ཁྲིམས་ཀྱི་དོན་ཚན་63པ་དང་54པ་དེ་ང་ཚོ་རྩ་ཁྲིམས་ཀྱི་དོན་ཚན་63པ་དང་54པ་གཉིས་བསྡོམས་ནས་ཀློག་པ་ཡིན་ན་འདི་དོན་གསལ་པོ་ཆགས་པ་རེད། ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་དང་། ཁྲིམས་ཞིབ་པ་ངག་དབང་རབ་རྒྱས་གཉིས་ཀྱིས། ཐ་ན་ཁྲིམས་ཞིབ་པ་དེ་ཚོས་མ་ནེའུ་གཏོང་དགོས་པ་ཡིན་ན། བཅའ་ཁྲིམས་དོན་ཚན་63པ་གི་ནང་གསེས་བཞི་པ་དང་། བཅའ་ཁྲིམས་དོན་ཚན་54པ་གཉིས་ཀ་ལ་གཞི་བཅོལ་ནས་གི་མ་ཕུད་དགོས་པ་དེ་ཤེས་ཀྱི་ཡོད་མ་རེད། ད་མ་ཤེས་པ་འདི་འདྲ་ཞིག་ཞབས་འདྲེན་ཞིག་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི། ད་ཁྲིམས་དྲུང་བཀྲ་ཤིས་རྒྱ་མཚོ་གི་སྤྱི་བཏང་བ་ཁྲིམས་ཞིབ་པ་ལ་དྲང་ཚིག་བཤད་ཐུབ་ཀྱི་ཡོད་རེད། གང་ཡིན་ཟེར་བ་ཡིན་ན་ཁྲིམས་ཞིབ་པ་དེ་ཚོས་ལས་ཀ་ཅིག་ལས་དགོས་པ་ཡིན་ན་ཁྲིམས་དྲུང་བཀྲ་ཤིས་རྒྱ་མཚོ་ལ་རེ་དགོས་རེད་བ། དེ་ནས་ཁྲིམས་དྲུང་བཀྲ་ཤིས་རྒྱ་མཚོ་གིས་ཁྲིམས་ཞིབ་པ་དེ་ཚོའི་གསང་བ་མང་པོ་ཞིག་ཅིག་ཧ་གོ་གི་ཡོད་རེད། གང་ཡིན་ཟེར་བ་ཡིན་ན་ད་ཁོ་རང་ཚོའི་ཁྲིམས་ལུགས་མི་ཤེས་པ་གི་གནས་ཚུལ་དང་། དེ་ནས་ཁོ་རང་ཚོ་ལས་ཀ་ད་ཕྱོགས་རིས་དང་མ་དྲང་བ་མང་པོ་ཞིག་ཡོད་རེད་བ། དེ་འདྲ་གི་གནས་ཚུལ་མང་པོ་ཞིག་ཅིག་ཁྲིམས་དྲུང་བཀྲ་ཤིས་རྒྱ་མཚོ་གིས་ཧ་གོ་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ཁྲིམས་དྲུང་བཀྲ་ཤིས་རྒྱ་མཚོ་གིས་ཁྲིམས་ཞིབ་པ་དེ་ཚོ་ཏག་ཏག་བཟོ་ཐུབ་ཀྱི་ཡོད་རེད། དེ་འདྲ་གི་མི་གཅིག་གིས་ཤུགས་རྐྱེན་འོག་ནས་གི། དེ་ནས་སྤེན་པ་ཚེ་ལ་ཁ་མཆུ་ཐུག་ཡོད་རེད་ཟེར་གྱི་ཡོད་རེད། དེ་ནས་གཞན་པ་ཅིག་ག་རེ་ཡོད་རེད་ཟེར་བ་ཡིན་ན་ཁྲིམས་དྲུང་བཀྲ་ཤིས་རྒྱ་མཚོ་གི་ཁྲིམས་ལུགས་ཀྱི་གནས་ཚད་དེ་ཁྲིམས་ཞིབ་པ་ལས་ཀྱང་ལྷག་གི་མཁས་པ་ཡིན་གྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ཁྲིམས་ཞིབ་པ་ལྐུགས་པ་ཆགས་ནས་ཁྲིམས་དྲུང་སྤྱང་པོ་ཆགས་ཡ་མང་དྲགས་ནས། དེ་ནས་སྤྱི་འཐུས་དང་ཁྲིམས་ཞིབ་ཁང་བར་ལ་རྙོག་དྲ་ཡོང་དགོས་ཡ་གི་རྩ་བ་དང་དེ་བར་ནས་གི་ཛ་དྲག་སྤར་མཁན་གཙོ་བོ་དེ་ཁྲིམས་དྲུང་བཀྲ་ཤིས་རྒྱ་མཚོ་རེད་ཟེར་གྱི་ཡོད་རེད། ཡིན་པ་ཙམ་ཞིག་མ་ཟད་ད། ཁྲིམས་དྲུང་ལས་ཁུངས་ཡི་གེ་ཕར་བཏང་ཚུར་བཏང་པ་ཡིན་ནའང་ཡི་གེ་འབྲི་མཁན་ཚང་མ་ཁོ་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་གྲོས་ཚོགས་དང་ཁྲིམས་ཞིབ་ཁང་བར་ལ་འགལ་བ་ཡོང་དགོས་ཡ་དེ་རེད་ཟེར་གྱི་ཡོད་རེད། དེ་བར་ལ་གི་ཁུལ་འདྲ་མི་འདྲ་དཀྲུགས་ནས་གི་ཆབ་སྲིད་ཕར་ནས། དེ་ནས་ཁྲིམས་དྲུང་བཀྲ་ཤིས་རྒྱ་མཚོ་གི་ལེ་བ་གཞན་པ་དེ་ཁོ་རང་གི་བློ་ཐུབ་གི་གྲོགས་པོ་སྤེན་པ་ཚེ་རིང་ཡིན་པ་རེད་བ། དེ་འདྲ་ཞིག་ནས་གི་ད་རྙོག་དྲ་དེ་ལངས་པ་དང་ལངས་པ་ཙམ་ཞིག་མ་ཟད་ད། སྤེན་པ་ཚེ་རིང་ཡིན་པ་ཡིན་ན། ཁྲིམས་ཞིབ་པ་དེ་ཚོ་ཡར་གདན་འདྲེན་བྱས་ནས་གི་ཁྲིམས་ཁང་ལ་བཙན་འཛུལ་བྱེད་བཅུག་ནས། མུ་མཐུད་དུ་དེ་ལ་རྒྱབ་སྐྱོར་བྱས་ནས་འགྲོ་གི་ཡོད་རེད། འགྲོ་བ་ཙམ་ཞིག་མ་ཟད་ཁྲིམས་དྲུང་བཀྲ་ཤིས་རྒྱ་མཚོ་ཡིན་པ་ཡིན་ནའང་། སྤེན་པ་ཚེ་རིང་ཁོ་རང་ལ་རྐུབ་བཀྱག་རག་པ་དང་མཉམ་པོ་གི། ཁོ་རང་གི་ད་ལྟ་ཁྲིམས་དྲུང་བཀྲ་ཤིས་རྒྱ་མཚོ་དེ། ད་ལྟ་ཁོ་རང་གི་བཀའ་ཤག་གི་ཆབ་སྲིད་ཀྱི་དྲུང་ཡིག་པ་ལ་བསྐོས་ཡོད་རེད། དེ་ནས་ཕོ་ལྷ་ཚང་བསོད་ནམས་སྟོབས་རྒྱལ་ཡིན་པ་ཡིན་ན་ད་ལྟ་བར་དུ་དེ་བར་ལ་སྐད་ཆ་གཅིག་ཡང་བཤད་ཡོད་མ་རེད། སྤྱིར་བཏང་བ་སྐད་ཆ་བཤད་ན་ནུས་པ་ཐོན་གི་རེད་བ། ཐོན་གི་རེད། ཁོ་ཡིན་པ་ཡིན་ནའང་ད་ལྟ་དཔང་རྟགས་གི་མི་གཞན་པ་རག་སྲིད་པ་རེད། ཡིན་པ་ཡིན་ནའང་ཕོ་ལྷ་ཚང་གི་བསོད་ནམས་སྟོབས་རྒྱལ་གི་སྐད་ཆ་བཤད་པ་ཡིན་ན་ཁོ་རང་ཚོ་གི་ད་ཕོ་ལྷ་ཚང་བསོད་ནམས་སྟོབས་རྒྱལ་ཡིན་པ་ཡིན་ན། སྲིད་སྐྱོང་བློ་བཟང་སེང་གེ་གི་རྒྱབ་སྐྱོར་བ་རེད། སྲིད་སྐྱོང་བློ་བཟང་སེང་གེ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་མཁན་དེ་འདྲ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ཁོས་གལ་སྲིད་སྐད་ཆ་བཤད་པ་ཡིན་ནའང་སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དེ་ཚོས་ཁོ་རྩ་བ་ཉིད་ནས་གི་ཡིད་ཆེས་བྱེད་ས་གི་མི་གཅིག་མ་རེད་ཟེར་ནས་གི་དཔང་རྟགས་འཕྲོ་བརླག་གཏོང་པ་དེ་100%གི་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་གོང་ནས་གི་པཱ་ལགས་གི་ཁོ་རང་གི་དཔང་རྟགས་གི་མི་གཉིས་བསྟན་སོང་བ། ཡིན་པ་ཡིན་ནའང་ཉིས་བརྒྱ་གི་སྤེན་པ་ཚེ་རིང་གི་རྒྱལ་ཐག་ལ་འགྲམ་ལྕག་གཞུས་པ་དང་ཁོ་རང་དཔེ་དེ་ར་བཟི་ནས་དེ་ནས་འགྲོ་མ་ཐུབ་ནས་གངས་ཅན་གི་མ་ཆེན་གི་རྒྱབ་ལ་ཁུར་ནས་གི་འགྲོ་བ་རེད་ཟེར་གི་འདུག་དེ་ཚོ་དོན་དངོས་གི་བྱུང་བ་ཡིན་པ་ཡིན་ནའང་ཁྲིམས་ལུགས་སྒང་ནས་གི་དཔང་རྟགས་གི་ར་འཕྲོད་ཡ་དེ་དཔེ་དཀའ་ལས་ཁག་པོ་རེད། གང་ཡིན་ཟེར་བ་ཡིན་ན་སྐབས་དེ་དུས་གི་བརྙན་འདྲ་བོ་དང་དེ་འདྲ་ཡོད་མ་རེད་བ། པར་འདྲ་བོ་དེ་འདྲ། འོ་དེ་འདྲ་ཡིན་པ་སོང་ཙང་ཁུངས་སྐྱེལ་ར་སྤྲོད་བྱེད་ཡ་དཀའ་ལས་ཁག་པོ་རེད། ད་མི་གཉིས་འགྲོ་གི་ཡོད་རེད། མི་གཉིས་ཀ་གི་སྐད་ཆ་བཤད་པ་ཡིན་ནའང་ཁོ་གཉིས་ཀ་ལ་ཆ་འཇོག་བྱེད་གི་མ་རེད། ཕྱོགས་སུ་ལྷུང་འདུག་ཟེར་ནས་གི་ཆ་འཇོག་བྱེད་གི་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་ཁྲིམས་ཐོག་ནས་གི་དཀའ་ངལ་འདུག་ཁུངས་སྐྱེལ་བྱེད་ཡ་ལ་དཀའ་ངལ་འདུག་ཡིན་པ་ཡིན་ནའང་དོན་དངོས་ཆ་ནས་གི་ང་ཚོས་དཔྱད་པ་བཏང་ནས་ཡོང་པ་ཡིན་ན་ཏན་ཏན་གི་སྤེན་པ་ཚེ་རིང་གི་རྒྱལ་ཐག་ལ་འགྲམ་ལྕག་གཞུས་ཡོད་པ་དང་གཞུས་པ་ཙམ་ཞིག་མ་ཟད་ཁོ་རང་ཨ་རག་ཞེ་པོ་ཅིག་བཟི་ནས་བཟི་བ་ཙམ་ཞིག་མ་ཟད་མ་ཆེན་གི་རྒྱབ་ལ་ཁུར་ནས་ཁྲིམས་དྲུང་བཀྲ་ཤིས་རྒྱ་མཚོ་ནང་ལོགས་ལ་བསྐྱལ་ཟེར་གི་འདུག་ད་རྒྱབ་ལ་ཁུར་མེད་པ་ཡིན་ནའང་མ་ཆེན་གི་ཡར་བསྐྱལ་ཡོད་པ་དེ་100%གི་རེད། ད་དེ་འདྲ་ཡིན་པ་ཡིན་ན་སྐབས་དེ་དུས་ཁོ་སྤྱི་འཐུས་ཀྱི་ཚོགས་གཙོ་ཅིག་རེད། ཡིན་པ་ཙམ་ཞིག་མ་ཟད་ཨ་རག་དེ་འདྲ་ཞིག་ཆེན་པོ་འཐུང་ནས་སོ་སོ་སོ་གི་ཁོན་ཊོལ་བྱ་ཐུབ་ཀྱི་མི་འདུག་སོ་སོ་སྟངས་འཛིན་བྱེད་མ་ཐུབ་པ་དེ་ཡག་པོ་མ་རེད་ད། དེ་ཌི་སི་པི་ལིན་ཡག་པོ་བྱེད་མི་ཐུབ་ མཁན་དེ་འདྲ་ཆགས་ཀྱི་ཡོད་རེད། སོ་སོ་སོ་གི་སྟངས་འཛིན་བྱེད་མ་ཐུབ་མཁན་དེ་འདྲ་ཆགས་པ་ཡིན་ན། དེ་ནི་སོ་སོ་གི་འཚོ་བ་ཡིན་ན་འདྲ་གི་འདུག་སོ་སོ་གི་ཀུན་སྤྱོད་ཡིན་ན་འདྲ་གི་འདུག་སྟངས་འཛིན་བྱེད་མ་ཐུབ་པ་གི་དབང་གིས་སོ་སོ་གི་སྤྱིར་བཏང་ཁ་རི་ཁ་ཐུག་གི་ཨི་མོ་ཤོན་དང་སོ་སོ་དགའ་ས་དང་སྡུག་ས་དེ་བར་ལ་སྤྱིར་བཏང་དྲང་མོ་ཞིག་འགྲོ་མ་ཐུབ་པ་ཞིག་ནི་གི་ཤོར་སོང་ནི་གི་འགྲོ་བ་དེ་100%གི་རེད། ད་འདི་འདྲ་ཞིག་བསམ་བློ་བཏང་པ་ཡིན་ན་སྤེན་པ་ཚེ་རིང་གི་ད་ལྟ་བར་དུ་ངག་ལུགས་ནང་སྟངས་ལ་ལྟ་ནས་ཡོང་པ་ཡིན་ན་ཁོ་རང་ག་དུས་ཡིན་པ་ཡིན་ན་ཕྱོགས་གཅིག་ལ་ལྷུང་ནི་གི་འགྲོ་གི་འདུག་ཁོ་རང་གི་དགའ་ས་མཐུན་ས་དེ་ལ་ག་དུས་ཡིན་ན་རྒྱབ་སྐྱོར་ཡིན་ནི། ཁོ་རང་གི་ལྟ་བ་ཁུ་ཤོ་དེ་ག་དུས་ཡིན་པ་ཡིན་ན་ཁོ་རང་གི་འགྱུར་བ་མ་བཏང་ནས་ཡག་པོ་ཞེ་པོ་ཅིག་རེད་བསམ་ནས་ཁོ་ཞེ་པོ་ཅིག་ཁོ་རང་གི་འགྲོ་གི་འདུག་ཨུ་ཚུགས་བརྒྱབ་ནས། དེ་ཚོ་ཚང་མ་གང་ཡིན་ཟེར་བ་ན་སོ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 ་ལ་དགའ་དྲགས་པ་དང་སོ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 ་ཀུན་སྤྱོད་སྒོ་ནས་གི་རང་ཚུགས་མ་ཐུབ་པ་ཌི་སི་པི་ལིན་རང་སྲུང་མེད་པ་གི་ད་དཀའ་ངལ་དེ་ཡོང་གི་ཡོད་རེད། གང་ཡིན་ཟེར་བ་ཡིན་ན་སོ་སོ་གི་ཤེས་པ་དེ་དང་སོ་སོ་གི་དགའ་ཕྱོགས་དེ་བདེན་པ་བདེན་རྐྱང་ཡིན། ད་དེ་ལ་རྩ་བ་ཉིད་ནས་འགྱུར་བ་གཏོང་གི་མེད་བསམ་ནས་དེ་ནས་ཨུ་ཚུགས་བརྒྱབ་ནས་འགྲོ་མཁན་དེ་རེད་ཤག་ད་ཡིན་པ་དེ་གསལ་པོ་གསལ་རྐྱང་རེད། ཀུན་སྤྱོད་སྒོ་ནས་གི་ར་འཕྲོད་གི་འདུག་རེད་བ། དེར་མ་གཞི་ད་སྤེན་པ་ཚེ་རིང་གི་རྒྱལ་ཐ་ལ་འགྲམ་ལྕག་གཞུ་མི་གཞུ་དུས་ཚོད་ང་ཚོས་བྱེད་པ་བཏང་ཡིན་ན། འོ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དེ་ནས་གཞན་པ་ཅིག་གང་ཡིན་ཟེར་བ་ཡིན་ན་ཁྲིམས་དྲུང་བཀྲ་ཤིས་རྒྱ་མཚོ་གིས་སྤེན་པ་ཚེ་ལ་སྲིད་སྐྱོང་བསྡད་པའི་སྐབས་སུ་ཡང་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ཡོད་མ་ཚད་རོགས་པ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོད་རེད། ད་ལྟ་སྤེན་པ་ཚེ་རིང་གིས་ཟླ་བ་5་པ་གི་ཚེས་པ་27་ཉིན་ཁ་དམ་བཅའ་ཕུལ་བའི་སྐབས་སུ་དམ་བཅའ་དེ་གོ་སྒྲིག་བྱེད་མཁན་དེ་སུ་རེད་ཟེར་བ་ཡིན་ན་ཁྲིམས་ཞིབ་ཁང་རེད། ཁྲིམས་ཞིབ་ཁང་ཟེར་ན་མ་ཟེར་ན་སྐབས་དེ་དུས་ཁྲིམས་དྲུང་ཁོ་རང་རེད། ཁྲིམས་དྲུང་ངོ་བཞག་གི་ཡོད་རེད་བ། དེ་སུ་རེད་ཟེར་ན་སྤེན་པ་ཚེ་རིང་གི་གྲོགས་པོ་བཀྲ་ཤིས་རྒྱ་མཚོ་ཟེར་ཡ་དེ་རེད། ཡིན་པ་གི་དཔང་རྟགས་ངས་ད་ལྟ་དེ་ཡིག་ཆ་འདི་རེད། སྐབས་དེ་དུས་གོ་སྒྲིག་བྱེད་མཁན་དེ་ཁྲིམས་དྲུང་ལས་ཁུངས་རེད། ཁ་ཅིག་གིས་དེ་གནས་ཚུལ་དེ་མ་ཤེས་པ་བྱས་ནས་ཨོ་སྐབས་དེ་དུས་སྤེན་པ་ཚེ་རིང་གིས་དམ་བཅའ་ཕུལ་ཡོད་པ་ཡིན་ནའང་གོ་སྒྲིག་བྱེད་མཁན་དེ་སྲིད་སྐྱོང་བློ་སེང་གེ་ཡིན་པ་འདྲ་བོ། ཡང་མིན་ན་སྐུ་སྒེར་ཡིག་ཚང་ཡིན་པ་འདྲ་བོ་དེ་འདྲ་བསམ་གཏོང་གི་འདུག་དེ་མ་རེད་ད། སྤེན་པ་ཚེ་རིང་གིས་ཁྲིམས་ཞིབ་པ་རྫུན་མ་མདུན་ནས་གི་དམ་བཅའ་ལེན་པའི་སྐབས་སུ། དེ་གོ་སྒྲིག་བྱེད་མཁན་སུ་རེད་ཟེར་བ་ཡིན་ན་ཁྲིམས་དྲུང་ལས་ཁུངས་རེད། ཁྲིམས་དྲུང་ལས་ཁུངས་ཡིན་པ་གི་དེ་འདྲ་གི་ལམ་སྟོན་ལུགས་སྲོལ་ཉི་མ་ཡོད་མ་རེད། ཡིན་པ་ཡིན་ན་ཁོ་རང་ཚོས་ཨུ་ཚུགས་བྱས་ནས་གི་དབང་འོས་བྱས་ནས་གི་སྐད་ཆ་དེ་བཤད་ཡོད་རེད། གང་ཡིན་ཟེར་བ་ཡིན་ན། ད་ལྟ་བཀའ་ཤག་གི་དམ་བཅའ་ཕུལ་བ་ཡིན་ན་གོ་སྒྲིག་བྱེད་མཁན་དེ་ཁྲིམས་དྲུང་ལས་ཁུངས་བྱེད་དགོས་རེད་ཟེར་ནས་གི་དེ་ནས་སྤྱི་འཐུས་ཀྱི་དམ་འབུལ་བྱས་པ་ཡིན་ན་གོ་སྒྲིག་བྱེད་མཁན་དེ་ཚོགས་དྲུང་ལས་ཁུངས་བྱེད་དགོས་ཟེར་ནས་གི་ཁོ་རང་ཚོས་དེའི་སྒང་ལ་སྐད་ཆ་བཤད་ནས། ཁྲིམས་དྲུང་ལས་ཁུངས་ཀྱི་ཐག་བཅད་ནས་གི་སྤེན་པ་ཚེ་རིང་གི་དམ་བཅའ་མཛད་སྒོ་དེ་ཚོ་ཚང་མ་ཁྲིམས་དྲུང་ལས་ཁུངས་ཀྱིས་སྒྲིག་སྦྱོར་དང་། དེ་ཡིན་གཅིག་མིན་གཉིས་ཧ་གོ་དགོས་རེད། མ་གཞི་མི་མང་པོ་ཞིག་གཅིག་གིས་ད་ཧ་གོ་མི་འདུག་བར་ནས་གི་དྲང་མོ་ཡིན་ཟེར་མཁན་དེ་ཚོ་ཡང་དེ་ཧ་གོ་མི་འདུག་ཉམས་ཞིབ་པ་ཡིན་ཟེར་མཁན་དེ་ཚོ་ཁ་ཅིག་ཡང་དེ་ཚོ་ཧ་གོ་མི་འདུག་སྐབས་དེ་དུས་ཀྱི་སྤེན་པ་ཚེ་རིང་གི་དམ་བཅའ་ཕུལ་སྐབས་སུ་གོ་སྒྲིག་བྱེད་མཁན་དེ་ཁྲིམས་དྲུང་ལས་ཁུངས་རེད། ཁྲིམས་དྲུང་ལས་ཁུངས་ཟེར་བ་ཡིན་ན་ཁྲིམས་ཞིབ་ཁང་རེད། ཁྲིམས་ཞིབ་ཁང་གིས་བྱེད་ཀྱི་ཡོད་རེད། ཁྲིམས་ཞིབ་ཁང་གི་དྲུང་ཡིག་རེད་བ། དེ་གིས་བྱེད་ཀྱི་ཡོད་རེད། དེ་ནས་ཁོ་རང་ཚོས་སྤྱི་བཏང་གི་སྤྱི་འཐུས་དེ་ཚོས་དམ་བཅའ་ཕུལ་བ་ཡིན་ན་ཚོགས་དྲུང་ལས་ཁུངས་ཀྱིས་བྱེད་དགོས་རེད་ཟེར་ནས་གི་ཚོགས་དྲུང་ལས་ཁུངས་ཀྱིས་གོ་སྒྲིག་བྱས་ནས་གི་སྤྱི་འཐུས་ཀྱི་ཤོག་ཁག་གཉིས་ལ་དམ་འབུལ་བྱས་ཡོད་རེད་བ། གཅིག་གི་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་། མཐར་བར་བརྒལ་ཚོགས་གཙོ་རྫུན་མ་ཟླ་བ་ཚེ་རིང་མདུན་ནས་གི་དམ་བཅའ་ཞུས་ཡོད་རེད་བ། གཞན་པ་དེ་གི་ཡང་བསྐྱར་ཁུག་པ་དང་བཅའ་ཁྲིམས་མདུན་ནས་གི་དམ་བཅའ་ཕུལ་ཡོད་རེད། ཡིན་པ་ཡིན་ནའང་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་དབང་འདུས་ཚེ་རིང་གིས་ངོས་ལེན་བྱས་ཡོད་མ་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གིས་ཁྲིམས་ཞིབ་པ་རྫུན་མ་མདུན་ནས་གི་དམ་བཅའ་ཕུལ་བ་དང་ཁྲིམས་ཞིབ་པ་རྫུན་མ་ཡར་ཁྲིམས་ནས་ཡོང་ནས་གི་དམ་བཅའ་ཕུལ་བ་དེ་དབང་འདུས་ཚེ་རིང་གིས་ངོས་ལེན་བྱས་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་གི་དབང་འདུས་ཚེ་རིང་ཡིན་པ་ཡིན་ནའང་དྲང་མོ་ཚང་ཡིན་གི་མ་རེད། སྐབས་དེ་དུས་རྙོག་དྲ་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་སྤེན་པ་ཚེ་རིང་གིས་དམ་བཅའ་ཕུལ་དགོས་པ་ཡིན་ན། དེ་ཚོ་ཕར་འགྱངས་བྱས། དེ་ལ་མི་འདུག་རྙོག་དྲ་སེལ་ལས་གཞུག་ལ་ཕུལ་ན་འགྲིག་གི་ཡོད་རེད་བ། ཡིན་པ་ཡིན་ནའང་སྐད་ཆ་ཉན་ཡོད་མ་རེད། ད་ཨུ་ཚུགས་སྒང་ནས་གི་ཕུལ་ཡོད་རེད། ད་ད་འདི་ཨུ་ཚུགས་སྒང་ནས་ཕུལ་བ་གི་ཁྲིམས་སྒྲིག་ལ་བརྟེན་ནས། ཨུ་ཚུགས་སྒང་ནས་ཕུལ་བ་གི་ཁྲིམས་འགལ་གི་ནག་ཉེས་ལ་བརྟེན་ནས་ད་ད་འདི་རྩིས་ཞིབ་ཁང་ནང་འགན་འཛིན་ཡར་ཡོང་པ་ཡིན་ན་དམ་བཅའ་ཕུལ་ས་མེད་པ་ཆགས་བསྡད་ཡོད་རེད། དེ་ཚོ་ཚང་མ་ཁོ་རང་ཚོའི་ཁྲིམས་ཞིབ་པ་རྫུན་མ་ཡར་ཁྲིད་ཡོང་པ་དང་། དེ་ནས་དམ་བཅའ་ཕུལ་ས་ལ་བསྐྱར་བཅོས་གཏོང་དགོས་པ་ཡིན་ན་ཡང་ཨུ་ཚུགས་ཀྱིས་གཏོང་མ་བཅུག་པ་གི་རྒྱུ་མཚན་ལ་བརྟེན་ནས་གི་ ད་དཀའ་ངལ་འཕྲད་དུ་ཡོད་རེད། དཀའ་ངལ་དེ་བཟོ་མཁན་སུ་རེད་ཟེར་བ་ཡིན་ན། སྤེན་པ་ཚེ་རིང་དང་དེའི་རྒྱབ་སྐྱོར་བ་འོ་ཅི་དེ་དེ་ཚོ་རེད།